ས་བཅད་གསུམ་པ། ཐུན་མོང་མ་ཡིན་པའི་རྣམ་མཁྱེན་རྣམ་པ་ལས་རེད་བ། སངས་རྒྱས་ལ་ཡོད་པའི་ཐུན་མོང་མ་ཡིན་པའི་རྣམ་མཁྱེན་གྱི་རྣམ་པ་བཤད་དུ་ཡོད་དེ། ད་ང་ཚོ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་དེ་སྐབས་སུ་མཚན་ཉིད་སྐོར་ལ་རྩོད་ཚར་བ། ད་ཐུན་མོང་མ་ཡིན་རྣམ་མཁྱེན་རྣམ་པ་དེ་ལ་37་དང་34། 39་དག་ཏུ་བཞེད། 39་རེད་བ། 39་དེ་ལ་སྡེ་ཚན་བྱས་ན་ག་ཚོད་འདུག་སྡེ་ཚན་བདུན་ཡོད་པའི་ཕྱིར། ད་སྡེ་ཚན་བདུན་ག་རེ་བཞག་དགོས་རེད་ཟེར་ན་འདི་དག་བཞག་ཏུ་ཡོད་དེ། ཐུན་མོང་མ་ཡིན་པའི་ཡོན་ཏན་གྱི་དབྱེ་བའི་དབང་དུ་བྱས་པ་ལ་སྡེ་ཚན་དང་པོ་བཞག་ཟེར། དེ་སོང་སྡེ་ཚན་བདུན་ནང་ལོགས་ལ་ཡང་ཐུན་མོང་མ་ཡིན་པ་གི་ཡོན་ཏན་སངས་རྒྱས་ཀྱི་འཕགས་པའི་རྒྱུད་ཀྱི་ཐུན་མོང་དང་སློབ་པ་ཉན་ཐོས་དང་བྱང་ཆུབ་སེམས་དཔའ་དང་ཐུན་མོང་མ་ཡིན་པའི་ཡོན་ཏན་དབྱེ་བའི་དབང་དུ་བྱས་པ་ཡིན་ན་སྡེ་ཚན་དང་པོ་བཞག་ཨ་ནི། སངས་རྒྱས་འཕགས་པའི་རྒྱུད་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་ད་དེ་གི་རང་གི་ངོ་བོའི་དབང་དུ་བྱས་པ་དང་། རྟེན་གྱི་དབང་དུ་བྱས་པ་དང་། ཆེད་དུ་བྱས་པའི་དབང་དུ་བྱས་པའི་ཆ་ནས་སྡེ་ཚན་ཕྱི་མ་གསུམ་བཞག་པའི་ཕྱིར་ལབ་ཀྱི་འདུག་བ། ཐུན་མོང་མ་ཡིན་པའི་ཡོན་ཏན་དབྱེ་བའི་དབང་དུ་བྱས་ན་སྡེ་ཚན་ག་ཚོད་འདུག་སྡེ་ཚན་བཞི། དང་པོ་བཞི་དེ་རེད་བ། སྡེ་ཚན་བདུན་གྱི་ནང་ལ་སྡེ་ཚན་དང་པོ་བཞི་རེད་བྱས། ད་རང་གི་ཡོན་ཏན་གྱི་ངོ་བོའི་དབང་དུ་བྱས་པ་དང་རྟེན་གྱི་དབང་དུ་བྱས་པ་དང་ཆེད་དུ་བྱས་པའི་དབང་དུ་བྱས་པ་ཡིན་ན་སྡེ་ཚན་ཕྱི་མ་གསུམ་བཞག་པའི་ཕྱིར། ད་སྡེ་ཚན་བདུན་པ་གྲངས་ཀ་ཡོང་གི་འདུག་དང་པོ་དྲུག་སྟེ། དང་པོ་ག་རེ་རེད། ཐུན་མོང་མ་ཡིན་ཡོན་ཏན་གྱི་དབྱེ་བའི་དབང་དུ་བྱས་ན་སྡེ་ཚན་དང་པོ་བཞི་དེ་ཡིན་པ། ད་སྡེ་ཚན་དང་པོ་བཞི་ག་རེ་རེད་ཟེར་དུས་ཀ་ད་འདིར་མ་རེད། དང་པོ་དྲུག་སྟེ་ཡུལ་ཤེས་བྱ་ལ་ཡང་ཆགས་ཐོགས་སྤངས་པའི་ཚུལ་གྱིས་མཁྱེན་པའི་ཆ་ནས་རྟོགས་ཀྱི་སྡེ་ཚན། ད་སྡེ་ཚན་དང་པོ་བཞི་གི་ནང་སྡེ་ཚན་དང་པོ་ག་རེ་ཆགས་སོང་། དང་པོ་བཞི་གི་ནང་ལ་ཡང་དང་པོ་དེ་རྟོགས་བྱེད། དེ་ག་རེ་ཐོག་ནས་བཞག་སོང་ཟེར་ན་ཡུལ་ཤེས་བྱ་ལ་ཡང་ད་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པའི་མཁྱེན་ཚུལ་གྱི་དབང་དུ་བྱས་ནས་ལབ་དགོས་ད་འདི་རེད། མཁྱེན་ཚུལ་ག་རེ་ཡང་ག་རེ་རེད་ཟེར་དུས་ག་ལ་ཡང་ཆགས་ཐོགས་མི་མངའ་བའི་ཐོག་ནས་མཁྱེན་པ་དེ་ལ་ག་རེ་ཟེར་རྟོགས། འོ་འདུག་ཟེར་ནས། བྱས་ན་ཡུལ་ཤེས་བྱ་ལ་ག་རེ་ལབ་སོང་། ཆགས་པ་དང་ཐོགས་པ། ཆགས་པ་ཟེར་དུས་ཆགས་པའི་སྒྲིབ་པ། ཐོགས་ཟེར་དུས་ཐོགས་པའི་སྒྲིབ་པ། ད་ང་ཚོའི་སྒྲིབ་པ་དེ་ལ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་རེད་བ། བྱས་ཙང་ཡུལ་ཤེས་བྱ་ལ་ཡ་ད་ནི་ང་ཚོ་དེ་རེད་བ། བྱས་ཙང་ག་རེ་ཟེར་སོང་། ཟག་བཅས་ཟེར་དུས་ག་ལ་ག་རེ། སངས་རྒྱས་པདྨ་ལྟར་ཟག་བཅས། ཤེས་བྱ་ཀུན་ལ་བློ་རྒྱས་ཤིང་། སངས་རྒྱས་པདྨ་ལྟར་ཟག་བཅས། དེ་ཕྱིར་སངས་རྒྱས་ཞེས་བྱའོ་ཟེར་རེད། བྱས་རྣམ་བཤད་རིགས་པ་འདི་བྱས་པ་ཡིན་ན་དེ་འདྲ་ཞིག་འདུག་དྲན་སོང་། ག་རེ་ཟེར། གཏི་མུག་གཉིས་གཉིས་སངས་ཕྱིར་དང་། བློ་རྒྱས་ཕྱིར་ནི་སངས་རྒྱས་པ། བྱས་ཙང་། ག་རེ་ལས་སངས་པ་རེད་ཟེར་དུས་ག་ལ་བྱས་ན་ཤེས་བྱ་ལ་ཡ་ཉོན་མོངས་པའི་སྒྲིབ་པ་དང་ཨ་ནི་ཐོགས་པའི་སྒྲིབ་པ་ཤེས་སྒྲིབ་ཀྱི་སྒྲིབ་པ་སངས་ཡོང་དུས་ཨ་ནི་བར་དུ་གཅོད་པའི་མཁྱེན་པ་ལ་ཡ་བར་དུ་གཅོད་པའི་སྒྲིབ་པ་མེད་པ་ཆགས་འགྲོ་གི་རེད་བ། སྒྲིབ་པ་མེད་ཡོང་དུས་ག་རེ་ཟེར་སོང་། ཨ་ནི་མཁྱེན་ཐུབ་ཀྱི་རེད། འོ་དེ་ཡིན་དུས་ཡུལ་ཤེས་བྱ་ལ་ག་རེ་ལབ་སོང་ཡ། ཆགས་ཐོགས་མི་མངའ་བའི་ཆ་ནས་ཨ་ནི་ག་རེ་ཟེར་སོང་། རྟོགས་ཀྱི་སྡེ་ཚན་བཞག་པ་རེད། བྱས་ཙང་མཛོད་ནང་ལ་བྱས་ན་འདི་ལྟར་གང་ཕྱིར་ཐོགས་མི་མངའ་ཟེར། འོ་དེ་འདི་ལྟར་གང་ཕྱིར་ཐོགས་མི་མངའ། འདི་རྟོགས་ཕྱིར་ནི་ཐོགས་མི་མངའ་ཟེར་བ་ད་དེ་རེད། འདི་རྟོགས་ཕྱིར་ནི་ཐོགས་མི་མངའ་ཟེར། རྟོགས་ཡིན་སྟངས་ག་རེ་རེད་ཟེར་ན་ཤེས་བྱ་ལ་ཐོགས་པ་མི་མངའ་བ་བྱས་ནས་མཁྱེན་ཐུབ་པའི་ཆ་ནས་ག་རེ་རྟོགས་ཟེར། ད་མཁྱེན་ཐུབ་ཡ་ག་རེ་རེད་ཟེར་དུས་བྱས་ན་ཡུལ་ཤེས་བྱ་ལ་སྒྲིབ་པའི་གི་སྒྲིབ་པ། ཆགས་པའི་སྒྲིབ་པ་ཐོགས་པའི་སྒྲིབ་པ། ད་འདི་ག་ཏུ་དམན་པའི་སྒྲིབ་པ་མི་འདུག་བ། འོ་དེ། དེ་དང་བྲལ་བའི་ཆ་ནས་ག་རེ་ཟེར་སོང་། བྲལ་འགྲོ་དུས་ག་ལ་མཁྱེན་ཡོང་དགོས་རེད་བ། མཁྱེན་ཡོང་དགོས་ཡིན་ཟེར་དུས་རྟོགས་ཀྱི་སྡེ་ཚན་བཞག་ཅིག་ཨ་ནི། རང་གཞན་གང་རུང་གི་དོན་ཡོད་དམ་བཅའ་བ་ལ་བག་ཚ་བ་མེད་པའི་ཆ་ནས་མི་འཇིགས་པའི་སྡེ་ཚན། ད་སྡེ་ཚན་དང་པོ་བཞི་གི་ནང་ལ་གཉིས་པ་དེ་ག་རེ་རེད་ཤག་མི་འཇིགས་པའི་སྡེ་ཚན། བྱས་ཙང་འཇིགས་པ་མེད་པ། མི་འཇིགས་པ་ཟེར་དུས་འཇིགས་པ་མེད་པ། རང་གི་དོན་སྒྲུབ་པ་ཡིན་ནའི་འདྲ། གཞན་གྱི་དོན་སྒྲུབ་པ་ཡིན་ནའི་འདྲ། བྱས་ཙང་རང་གཞན་གང་ཡང་རུང་བ་གི་དོན་དམ་བཅའ་བ་ལ་ཡ་བག་ཚ་བ་མེད་པ། བྱས་ཙང་བག་ཚ་བ་མེད་པ་ཟེར་དུས་ཞེད་སྣང་མེད་པ། དེ་ལ་དགོས་རེད་བ། འོ་འདུག་ཟེར་ནས། བྱས་ཙང་། ད་ང་ཚོ་འོག་ལ་མ་གཞི་འདི་ཡོང་གི་རེད། ད་མ་གཞི་འདི་ཡོང་གི་རེད། མི་འཇིགས་པ་བཞི་ཡོད་རེད་བ། བྱས་ཙང་མི་འཇིགས་པ་བཞི་དེ་བྱས། དེ་ནས་སྡེ་ཚན་གཉིས་པ། ག་སྡེ་ཚན་དང་པོ་བཞི་གཉིས་བྱས། རང་གིས་རྟོགས་པའི་གི་ཡོན་ཏན་གཞན་ལ་སྟོན་པར་བྱེད་པའི་ཆ་ནས་སོ་སོ་ཡང་དག་པའི་རིག་པ་བཞི། བྱས་ཙང་སོ་སོ་གིས་ཤེས་པའི་གི་དོན་དེ་ད་གཞན་ལ་ཕར་སྟོན་ཡོང་དུས་སྟོན་པ་ལ་ཡ་ད་སོ་རིག་བཞི་གི་ཐོག་ནས་ཁོ་བསྔགས་བསྡད་ཡོད་པ་ཡིན་སོང་ཙང་ནི་ག་རེ་ཟེར་སོང་། འོ་འདི་ད་ག་རེ་ཟེར་གཞན་ལ་སྟོན་པར་བྱེད་པའི་ཆ་ནས། སྟོན་ཚུལ་ལ་ཡང་ང་ཚོ་ཆོས་སོ་སོ་ཡང་དག་པའི་རིག་པ། དོན་སོ་སོ་ཡང་དག་པའི་རིག་པ། ངེས་དོན་སོ་སོ་ཡང་དག་པའི་རིག་པ་ཟེར་ནས་ངས་ག་སོ་རིག་བཞི་ཡོད་རེད་བ། བྱས་ཙང་དེ་ཡིན་དུས་དེ་ག་རེ་ཟེར་སོང་། འོ་རང་གཞན་གྱི་དོན་སྟོན་པར་བྱེད་པའི་ཆ་ནས་ཨ་ནི་སོ་རིག་བཞི་རུ་བཞག་གི་རེད། སོ་སོ་ཡང་དག་པའི་རིག་པ་བཞི། སྡེ་ཚན་བཞི་བཞག་ཡོན་ཏན་དེ་རྣམས་འཕགས་པ་འོག་མ་རྣམས་དང་མ་འདྲེས་པའི་ཆ་ནས། ད་འཕགས་པ་འོག་མ་བྱང་ཆུབ་སེམས་དཔའ་དང་ཉན་ཐོས་འཕགས་པ་དང་མ་འདྲེས་པའི་ཆ་ནས་ག་རེ་ཟེར་སོང་། མ་འདྲེས་པའི་སྡེ་ཚན་རེད་སོང་། ཡ་ད་གིན་ང་སྡེ་ཚན་བདུན་གྱི་ནང་ལ་སྡེ་ཚན་དང་པོ་ཞིག་དེ་ག་རེ་རེད་ཟེར་དུས་ག་ལ་ཡ། སངས་རྒྱས་འཕགས་པའི་ཁོ་རང་གི་རྒྱུད་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་ག་འདྲ་ཞིག་ཡོད་རེད་ཟེར་དུས། ད་ཡོན་ཏན་ཐུན་མོང་མ་ཡིན་པའི་ཡོན་ཏན་དབྱེ་བ་དབྱེ་ཚུལ་གྱི་ཆ་ནས་སྡེ་ཚན་དང་པོ་བཞག་གི་རེད། འོ་ན་འདི་ཐུན་མོང་མ་ཡིན་པའི་ཡོན་ཏན་ག་འདྲ་ག་འདྲ་དབྱེ་གི་རེད་ཟེར་དུས་ག་ལ་ཡ། ད་གིན་ལབ་པ་ནང་བཞིན་ཡུལ་ཤེས་བྱ་ལ་ཆགས་སྡང་སྤངས་པའི་ཆ་ནས། ཆགས་སྡང་སྤངས་པའི་ཚུལ་གྱིས་མཁྱེན་པའི་ཆ་ནས་རྟོགས་ཀྱི་སྡེ་ཚན་དུ་ཕྱེ། རང་གཞན་གྱི་དོན་དམ་བཅའ་བ་ལ་ཡང་ཞེད་སྣང་མེད་པའི་ཆ་ནས་ག་རེ་བག་ཚ་བ་མེད་པ་ཟེར་ནས་ཞེད་སྣང་དང་འཇིགས་སྐྲག་མེད་པའི་ཆ་ནས་མི་འཇིགས་པའི་སྡེ་ཚན་དུ་ཕྱེ། རང་གི་རྟོགས་པའི་གི་ཡོན་ཏན་དེ་གཞན་ལ་སྟོན་པར་བྱེད་པའི་ཆ་ནས་ད་སྟོན་ཚུལ་གྱི་ཆ་ནས་རེད། ད་སོ་རིག་བཞི་དེ་སྟོན་ཚུལ་གྱི་ཆ་ནས་སོ་སོ་ཡང་དག་པར་རིག་པ་ཞེས་བྱ། ད་སངས་རྒྱས་འཕགས་པའི་རྒྱུད་དེ་ལྟ་བུའི་ཡོན་ཏན་དེ་ཚོ་ནང་ལོགས་དེ་ཚན་ཡོན་ཏན་དེ་ལྟ་བུ་དེ་ད་གི་རྟོག་དཔྱོད་དང་མི་བརྗེད་པ་བཞི་དང་སོ་རིག་བཞི་ཅིག་ཡོད་རེད་བ། དེ་ལྟ་བུའི་ཡོན་ཏན་དེ་འཕགས་པ་འོག་མ་རྣམས་དང་མ་འདྲེས་པའི་ཆ་ནས་མ་འདྲེས་པའི་སྡེ་ཚན། སངས་རྒྱས་འཕགས་པའི་ཁོ་ན་གི་རྒྱུད་མ་གཏོགས་ག་རེ་རེད། ད་རང་གི་སྡེ་ཚན་མཚན་ཉིད་པ་ཟེར་ནས་ད་ང་ཚོ་ཡ་གི་ཆ་ཐུན་མོང་དང་ཐུན་མོང་མ་ཡིན་པའི་ཡོན་ཏན་འགྲོ་ཚར་བ། འོ་དེ་མ་འདྲེས་པའི་ཆ་ནས་ག་རེ་ཟེར་སོང་། མ་འདྲེས་པའི་སྡེ་ཚན། དེ་གཅིག་བྱས། ད་ཡོན་ཏན་ངོ་བོ་དང་རྟེན་དང་ཆེད་དུ་བྱ་བའི་དབང་དུ་བྱས་ནས་སྡེ་ཚན་ཕྱི་མ་གསུམ་བཞག་པ་ཡིན་པ། ད་ཡོན་ཏན་ངོ་བོ་རེད། གཉིས་པ་དྲུག་སྟེ། རྟོགས་ནས་མ་འདྲེས་པའི་བར་གྱི་ཡོན་ཏན་དེ་རྣམས་ད་གིན་ང་ཚོ་རྟོག་དཔྱོད་དང་མི་བརྗེད་པ་བཞི་དང་སོ་རིག་བཞི་དང་སངས་རྒྱས་ཀྱི་ཆོས་མ་འདྲེས་པ་18་ཡོད་རེད་བ། འོ་དེ་ལྟ་བུའི་ཡོན་ཏན་དེ་ཚོ་བྲིས་ཏེ། རྟོགས་ནས་མ་འདྲེས་པའི་བར་གྱི་ཡོན་ཏན་རྣམས་ངོ་བོ་གློ་བུར་གྱི་དྲི་བྲལ་གྱི། ངོ་བོ་ག་རེ་ཟེར་སོང་། གློ་བུར་དྲི་བྲལ་གྱི་དེ་བཞིན་ཉིད་ལ་སླར་མི་ལྡང་བའི་ཚུལ་གྱིས་མཉམ་པར་བཞག་པའི་ངོ་བོ་ཅན་ཡིན་ནོ་ཞེས་གོ་བའི་ཆེད་དུ་དེ་བཞིན་ཉིད་ཀྱི་རྣམ་གཞག་གིས་རྣམ་པ། དེ་བཞིན་ཉིད་ཀྱི་རྣམ་གཞག་རྣམ་པ་ཟེར་དུས་ག་ལ་ཡང་། རྟོགས་ནས་མ་འདྲེས་པའི་བར་གྱི་ཡོན་ཏན། ཡོན་ཏན་རྣམས་ལ་ཡང་གློ་བུར་དྲི་བྲལ་གྱི། དེ་བཞིན་ད་ལྟ་དོན་ནི་དེ་བཞིན་ཉིད་ལ་ཡང་། ཡུལ་དེ་བཞིན་ཉིད་ལ་ཡང་སླར་མི་ལྡང་བའི་ཚུལ་གྱིས་མཉམ་པར་བཞག་པའི་ངོ་བོ་ཡིན་པའི་ཆ་ནས། ག་རེ་ཟེར་སོང་། དེ་བཞིན་ཉིད་ཀྱི་རྣམ་གཞག་རྣམ་པ་དེའི་ངོ་བོ་ཆ་ནས་དེ་བཞིན་ཉིད་རྣམ་གཞག་རྣམ་པ་དེ་ག་རེ་རེད་ཟེར་ན། ཡོན་ཏན་ངོ་བོའི་དབང་དུ་བྱས། ཡོན་ཏན་དེ་ལྟ་བུ་ཡོན་ཏན་ངོ་བོ་ག་འདྲ་ཅིག་རེད་ཟེར་ན། བྱས་ན་དེ་བཞིན་ཉིད་ལ་ཡང་སླར་མི་ལྡང་བའི་ཚུལ་གྱིས་མཉམ་པར་བཞག་པའི་མཁྱེན་པའི་ཡོན་ཏན་གྱི་ཆ་དེ་ཡོད་རེད། དེའི་མཁྱེན་པའི་ཆ་ནས་ག་རེ་ཟེར་སོང་། དེ་བཞིན་ཉིད་ཀྱི་རྣམ་གཞག་རྣམ་པ། ད་དེ་ལྟ་བུའི་ད་གི་ཡོན་ཏན་དེ་རྣམས། ད་ད་གི་རྟེན་ཡིན་པ། རྟེན་གྱི་དབང་དུ་བྱས་ན་ག་རེ་བཞག་པ་རེད་ཟེར་ན། ཡོན་ཏན་དེ་རྣམས་ད་གི་ཡོན་ཏན་དེ་རྣམས་ཟེར་ཏེ་རྟོགས་ནས་མ་འདྲེས་པའི་བར་གྱི་ཡོན་ཏན་དེ་རྣམས། ག་རེ་ཟེར། རྟེན་གྱི་ཁྱད་པར་སངས་རྒྱས་འཕགས་པའི་རྒྱུད་ཀྱི་གཙོ་བོ་ཡིད་ཀྱི་རྣམ་པར་ཤེས་པ་ཁོ་ན་ལ་བརྟེན་པ་ཡིན་ནོ་ཞེས་གོ་བའི་ཆེད་དུ་རང་བྱུང་གི་རྣམ་གཞག་གི་རྣམ་པ། དེ་ཡང་ག་རེ་ཟེར། སངས་རྒྱས་འཕགས་པའི་རྒྱུད་ཀྱི་ད་གི་རྟོགས་ནས་མ་འདྲེས་པའི་བར་གྱི་ཡོན་ཏན་དེ་རྣམས། སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་གཙོ་བོ་ཡིད་ཀྱི་རྣམ་པར་ཤེས་པ་ཁོ་ན་ལ་བརྟེན་པ། དེ་ག་རེ་ཟེར་སོང་། གོ་བའི་ཆ་ནས་རྟེན་གྱི་ཁྱད་པར། རྟེན་ག་རེ་རེད་ཟེར་དུས་ག་ལ་ཡང་སངས་རྒྱས་འཕགས་པའི་རྒྱུད་ཀྱི་གྲུབ་པ་ཡིད་ཀྱི་རྣམ་ཤེས་ཁོ་ན་ལ་བརྟེན་པ། འོ་དེ་གོ་བའི་ཆེད་དུ་རང་བྱུང་གི་རྣམ་གཞག་གི་རྣམ་པ། འདི་རེད་ཤག་ད་ཡོན་ཏན་དེ་རྣམས་སྔོན་སློབ་ལམ་དུ་ཆེད་དུ་བྱ་བའི་གདུལ་བྱ་གང་གི་ཆེད་དུ། ཆེད་དུ་བྱ་བ་གང་གི་ཆེད་དུ་ཉམས་སུ་བླངས་པ་ཡིན་སྙམ་པ་ལ། ཇི་ལྟ་ཇི་སྙེད་ཀྱི་ཆོས་ཐམས་ཅད་མངོན་སུམ་དུ་རྟོགས་པའི་སངས་རྒྱས་ཀྱི་རྣམ་པ་དེའི་ཆེད་དུ་བསྒོམ་པ། ད་ཆེད་དུ་བྱ་བ་ག་རེ་རེད་ཟེར་དུས། ཇི་ལྟར་སྔོན་གྱི་སློབ་པའི་ལམ་གྱི་གནས་སྐབས་སུ་གང་གི་ཆེད་དུ་ཉམས་སུ་བླང་གི་ཡོད་རེད་ཟེར་དུས། ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པའི་གི་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡོད་རེད་བ། འོ་དེ་ལྟ་བུའི་གི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་ཡ་གི་ཆེད་དུ་བསྒོམ་པ་ཡིན་སོང་ཙང་། བསྒོམས་ནས་ད་བསྒོམ་པ་ཟེར་ན་མི་འདུག་དེའི་ཆེད་དུ་བྱ་བའི་དབང་དུ་བྱས་པ་ཡིན་ན་ག་རེ་རེད་ཤག་སངས་རྒྱས་ཉིད་ཀྱི་རྣམ་མཁྱེན་གྱི་རྣམ་པ་རེད་པས། ཞེས་གོ་བའི་ཆེད་དུ་སངས་རྒྱས་ཉིད་ཀྱི་རྣམ་མཁྱེན་གྱི་རྣམ་པ་བཞག་པའི་ཕྱིར་རོ། ཡང་ད་འགྲིག་གི་འདུག་ད་སྡེ་ཚན་དང་པོ་དེར་ད་ང་ཚོ་ད་གིན་ང་ཚོ་ག་རེ་ཟེར་སོང་ཟེར་དུས། སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་དབྱེ་བའི་དབང་དུ་བྱས་སྡེ་ཚན་དང་པོ་བཞག་པ་ཡིན་ཟེར་ཡིན་པ། ད་སྡེ་ཚན་དང་པོ་ཞིག་དེ་བཞག་པ་ཡིན་ཟེར་བ། སྡེ་ཚན་དང་པོ་ཞིག་ནང་ལོགས་ལ་ཡ། ད་དང་པོ་ག་རེ་རེད་ཟེར་དུས་རྟོག་དཔྱོད་དེ་རེད། ད་རྟོག་དཔྱོད་དེ་ག་རེ་རེད་ཟེར་ན། སྡེ་ཚན་དང་པོ་རྟོག་དཔྱོད་འཇུག་པའི་རྒྱུ་མཚན་ཡོད་དེ། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་མཁྱེན་པའི་གི་རྟོག་དཔྱོད་པོ་འདི་ཡི་སྒོ་ནས་གཞན་དོན་མཛད་པ་གང་ཞིག་དེ་ལ་ཡང་བཅུ་པོ་འདིར་ངེས་པའི་ཕྱིར་རོ་ཟེར་ལབ་བཞག་ཡ། སྡེ་ཚན་དང་པོ་ལ་རྟོག་བཞག་པའི་རྒྱུ་མཚན་ག་རེ་རེད་ཟེར་ཡིན་དུས་ག་ལ་སོང་། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་མཁྱེན་པའི་གི་རྟོག་དཔྱོད་པོ་འདི་ཡི་སྒོ་ནས་གཞན་དོན་མཛད་ཀྱི་ཡོད་རེད། ད་སེམས་ཅན་གྱི་དོན་མཛད་ཡ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་རྟོག་དཔྱོད་ཀྱི་མཁྱེན་ཚུལ་གྱི་ཆ་ནས་ག་རེ་རེད། སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད། དེ་འདྲ་ཡི་དོན་མཛད་ཡ་གི་བདག་རྐྱེན་གྱི་ཡེ་ཤེས་དེ་ལ་ཡང་རྟོག་དཔྱོད་པོ་ངེས་ཀྱི་རེད། དེ་ངེས་པའི་ཆ་ནས་རྟོག་དཔྱོད་དུ་བཞག་པ་རེད། ག་རེ་ལ་སོང་། ཕྱི་མ་དྲུག་དེ་ཕྱི་མ་ག་རེ་རེད། དེ་10་པོ་ངེས་ཏེ་ཟེར་ལ་རེད་པས། དེ་10་པོ་ངེས་ཏེ། བྱས་ནས་ད་གིན་རྟགས་གཉིས་བཀོད་སོང་། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་མཁྱེན་པའི་སྟོབས་10་པོ་འདི་ཡི་སྒོ་ནས་གཞན་དོན་མཛད་པ་གང་ཞིག་དེ་འདྲའི་གི་སྟོབས་དེ་ལ། དེ་ཡི་གོང་དུ་ཞུས་པ་ནང་བཞིན་10་དུ་གྲངས་ངེས་པའི་ཞེས་ལབ་པ་རེད་བ། ད་10་གྲངས་ངེས་སྟངས་ག་རེ་རེད་ཟེར་དུས་ཕྱི་མ་དྲུག་སྟེ། ད་སྟོབས་10་གི་མར་བཞག་སྟངས་ཤེས་དགོས་རེད་ད། དོན་བྱ་ཡུལ་གྱི་གདུལ་བྱ་ད་གིན་ང་ཚོ་སྟོབས་10་ཟེར་ཡ་དེ་སངས་རྒྱས་ཀྱི་གཞན་དོན་མཛད་ཡ་ལ་ཡ་ད་སེམས་ཅན་གྱི་དོན་མཛད་ཡ་ལ་ཡ། ཨ་ནི་ག་རེ་ཟེར་སོང་། སྟོབས་10་གི་མཁྱེན་ཚུལ་གྱི་ཆ་ནས་ད་སྟོབས་10་གི་མཁྱེན་པའི་ཆ་ནས་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད། ད་མདོར་བསྡུ་ན་དེ་ཡི་རྣམ་མཁྱེན་གྱི་བདག་རྐྱེན་བྱས་ནས་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད། ད་དོན་མཛད་སྟངས་ག་འདྲ་རེད་ཟེར་ན་ད་ལ་བར་ད་འདི་རེད། དོན་བྱ་ཡུལ་གྱི་གདུལ་བྱ་མཁྱེན་པའི་ཆ་ནས་སྦས་པ་དྲང་སྲོང་མཁྱེན་པའི་སྟོབས། བྱས་ཙང་སངས་རྒྱས་ཀྱིས་ཆོས་འཁོར་རིམ་པ་གསུམ་བསྐོར་བ་ལ། བདག་རྐྱེན་རྣམ་མཁྱེན་སྔོན་དུ་སོང་དགོས་རེད་ཟེར་དགོས་རེད། བདག་རྐྱེན་རྣམ་མཁྱེན་སྔོན་དུ་སོང་དགོས་ག་རེ་རེད་ཟེར་བྱས་ན་རྣམ་མཁྱེན་རྣམ་པ་ཐམས་ཅད་མཁྱེན་པ་ཡེ་ཤེས་མེད་ན། གདུལ་བྱའི་ཁམས་དང་མོས་པ་བསམ་པ་ཕར་ལ་ཉིད་ནས་ལྟོས་ནས་ཆོས་གསུང་ཐུབ་ཀྱི་ཡོད་མ་རེད། གདུལ་བྱའི་ཁམས་ག་རེ་ཡིན་མིན་མོས་པ་ག་རེ་ཡིན་པས། ཁོ་རང་ག་རེ་ཟེར་དབང་པོ་ག་འདྲ་ཡིན་མིན། འོ་དེ་ཏག་ཏག་བྱས་ནས་གཟིགས་མ་ཐུབ་ན། ཁོ་རང་ཚོད་ཀྱིས་གསུང་ཐུབ་ཀྱི་ཡོད་མ་རེད། ཅེས་རྣམ་མཁྱེན་གྱི་བདག་རྐྱེན་བྱེད་ཀྱི་ཡོད་སོང་ན་དེ། མཁྱེན་གྱི་ཡོད་སོང་ན་དེ། ཨ་ནི་ཁོ་གདུལ་བྱའི་གི་རང་ཚོད་ཀྱིས་ཁོའི་གདུལ་བྱའི་ཁམས་དང་མོས་པ་བསམ་པ་ལ་ལྟོས་ཏེ་ཟེར་ན་མི་འདུག་རང་ཚོད་ཀྱིས་གསུང་ཡག་དེ་ཡོང་གི་ཡོད་རེད། ཅེས་དེ་ཡིན་པའི་ཆ་ནས་ད་དང་པོ། དོན་བྱ་ཡུལ་གྱི་གདུལ་བྱ་དེ་ག་འདྲ་ཅིག་རེད་ཟེར་ཡོང་དུས་བྱས་ན་ཁོ་གི་མོས་པ་ག་འདྲ་ཡོད་རེད། འོ་དེ་མཁྱེན་པའི་ཆ་ནས་མོས་པ་སྣ་ཚོགས་མཁྱེན་པའི་སྟོབས་ད་སྟོབས་10་གྲངས་ཀ་དང་པོ་དེ་རེད་ད། མོས་པ་སྣ་ཚོགས་མཁྱེན་པའི་སྟོབས་དེ་ག་འདྲ་ཅིག་བཞག་དགོས་རེད་ཟེར་ན། དོན་བྱ་ས་གི་གདུལ་བྱ་དེ་ལ་ཡང་ཁོ་རང་མོས་པ་ག་རེ་འདུག་འོ་དོ། དེ་མཁྱེན་མཁན་གྱི་ཡེ་ཤེས་དེ་ལ་ཡང་ཨ་ནི་ག་མོས་པ་སྣ་ཚོགས་མཁྱེན་པའི་སྟོབས། དེ་ནས་གཉིས་པ་ག་རེ་རེད་སོང་། འཇིག་རྟེན་གྱི་ཁམས་དུ་མ་མཁྱེན་པའི་སྟོབས། ད་ཁམས་སྣ་ཚོགས་མཁྱེན་པའི་སྟོབས་ཟེར་ན་འགྲིག་མི་འགྲོ། ཁམས་དུ་མ་མཁྱེན་པའི་སྟོབས་ཟེར་ཁམས་དེ་འཇིག་རྟེན་གྱི་ཁམས་ཟེར་དུས་སྤྱིར་བཏང་ང་ཚོ་འཇིག་རྟེན་གྱི་ལ་ཡང་བཅུད་ཀྱི་འཇིག་རྟེན་དང་སྣོད་ཀྱི་འཇིག་རྟེན་གཉིས་ཡོང་གི་རེད་བ། དེ་ཡོད་པ་ནང་བཞིན་འཇིག་རྟེན་གྱི་ཁམས་དེ་ལ་ཡང་བཅུད་ཀྱི་འཇིག་རྟེན་གྱི་ཁམས་དང་སྣོད་ཀྱི་འཇིག་རྟེན་གྱི་ཁམས་གཉིས་ཀ་བརྩི་བྱ་འགྲིག་གི་ཡོད་རེད། ཅེ་ད་འདི་ཁ་ཐོག་ལ་འདི་ཁ་ཐོག་འཇིག་རྟེན་གྱི་ཁམས་ཟེར་ཡ་དེ་འོག་ལ་མར་ཚིག་འགྲེལ་བརྒྱབ་ཡོང་དུས་འཇིག་རྟེན་གྱི་ཁམས་ཟེར་ཡ་དེ་རིགས་ལ་གོ་དགོས་རེད། ཁོ་ལ་རིགས་ག་རེ་ཡོད་མེད། ང་ཚོ་མཛོད་ནང་ལ་ཡ་སྤང་དང་སྤྱི་སྒོའི་རིགས་ཀྱི་དོན་ཟེར་གི་རེད། ཁམས་ཟེར་ཡ་དེ་ཨ་ནི་ག་རེ་རིགས་གཅིག་ཕུང་པོ་ཟེར་ཡ་དེ་སྤུངས་པ་གཅིག་སྤང་དང་སྤྱི་སྒོ། སྤྱི་སྒོ་ཟེར་དུས་སྐྱེ་མཆེད་ཟེར་ཡ་རྣམ་ཤེས་ཀྱི་སྒོ་ཡིན་པ་སྐྱེ་མཆེད་ཟེར་གི་རེད་བ། ཁམས་ཟེར་ཡ་དེ་རིགས་ལ་གོ་དགོས་རེད། བྱས་ན་འཇིག་རྟེན་གྱི་ཁམས་ཟེར་དུས་འདུས་བྱས་ཀྱི་ཁམས་ག་འདྲ་ཅིག་ཡོད་མེད། འདུས་བྱས་ཀྱི་རིགས་ག་འདྲ་ཅིག་ཡོད་མེད། འོ་དེ་མཁྱེན་པའི་ཆ་ནས་ག་རེ། ཁམས་སྣ་ཚོགས་མཁྱེན་པའི་སྟོབས། དེ་ཡ་ལབ་གི་རེད། འཇིག་རྟེན་གྱི་ཁམས་དུ་མ་མཁྱེན་པའི་སྟོབས། ཁོ་ཡིན་གཅིག་པ་རེད། དབང་པོ་ཆོས་དང་ཆོས་མ་ཡིན་པ་མཁྱེན་པའི་སྟོབས་ད་སྟོབས་གསུམ་པ་དེ། ཁྱེད་ད་གིན་ལབ་པ་ནི་གདུལ་བྱའི་ཁམས་དང་མོས་པ་བསམ་པ་བག་ལ་ཉལ། གདུལ་བྱའི་ཁམས་དང་མོས་པ་བསམ་པ་བག་ལ་ཉལ་ཟེར་གི་རེད་བ། ད་ཁམས་སྣ་ཚོགས་མཁྱེན་པའི་སྟོབས་ཟེར་དུས་དབང་པོ་མ་རེད། མོས་པ་ན་དབང་པོ་ཆོས་དང་ཆོས་མ་ཡིན་པ་མཁྱེན་པའི་སྟོབས་ཟེར་དུས་གདུལ་བྱའི་གི་དབང་པོ་རྣོན་རྟུལ་ག་འདྲ་རེད་ཤག་དབང་པོ་རྣོན་པོ་རེད་འདུག་དབང་པོ་རྟུལ་པོ་རེད་འདུག་དབང་པོ་འབྲིང་རེད་འདུག་ཁོ་དབང་པོ་རྣོན་འབྲིང་རྟུལ་གསུམ་ལ་དཔག་པའི་གི་ཡང་ཆོས་གསུང་སྟངས་ཀྱི་ཁྱད་པར་ཡོད་རུང་། དེ་དེ་ཡིན་དུས་གདུལ་བྱའི་གི་དབང་པོ་ཟེར་དུས་རིག་པ། རིག་པ་ཡར་ལུས། འོ་ད་དབང་པོ་ཆོས་དང་ཆོས་མ་ཡིན་པ་མཁྱེན་པའི་སྟོབས། སྟོབས་གསུམ་པར་བྱེད། ད་སྔོན་གནས་རྗེས་དྲན་གྱི་མཁྱེན་པའི་སྟོབས། སྔོན་གནས་རྗེས་དྲན་མཁྱེན་པའི་སྟོབས་ཟེར་དུས་ག་རེ་རེད། ད་གདུལ་བྱ། སྔོན་ག་པ་ནས་མར་ཡོང་གི་སྐྱེ་བ་ལེན་ཡིན་པས་ག་རེ། འོ་ད་སྔོན་གནས་རྗེས་སུ་དྲན་པའི་སྟོབས། ཁོ་ག་པ་ནས་སྐྱེ་བ་ཡིན་པས་ག་འདྲ་ཟིག་ཡིན་པས་ཁོ་མར་ཅིག་བརྒྱུད་རིམ་གྱི་མགོ་ཚོས་དགོས་རེད་བ། དེ་ནས་སྔོན་གནས་རྗེས་སུ་དྲན་པའི་སྟོབས་ཟེར་དེ་ལ། སྔོན་གནས་རྗེས་སུ་དྲན་པ་མཁྱེན་པའི་སྟོབས་གཅིག་དེ་ནས་འཆི་འཕོ་བ་དང་སྐྱེ་བ་མཁྱེན་པའི་སྟོབས། ད་འཆི་འཕོ་ནི་དེ་སྐྱེ་བ་ག་པར་བླང་གི་རེད། མ་འོངས་པ་ལ་སྐྱེ་བ་ག་པར་བླང་གི་འདུག་ག་འདྲ་འཆི་འཕོ་ནི་དེ་ག་པར་སྐྱེ་གི་འདུག་འོ་ད་དེ་མཁྱེན་པའི་སྟོབས། ག་རེ་ཟེར་སོང་། འོ་དོན་བྱ་ཡུལ་གྱི་གདུལ་བྱ། གདུལ་བྱ་ཡི་ཆ་ནས་ཨ་ནི་ག་ཚད་བཞག་སོང་། ལྔ། སྟོབས་ལྔ་བཞག་ཚར་སོང་ང་། སྟོབས་10་གྲངས་ངེས་བཤད་ཡོང་དུས་ག་ལ་ཡ། སྟོབས་དང་པོ་ལྔ་པོ་དེ་ཡང་སྟོབས་10་གྲངས་ངེས་བཤད་ཡོང་དུས་ཕྱི་མ་དྲུག་དེ་ཡི་སྟོབས་ལ་10་གྲངས་ངེས་ཏེ། གདུལ་བྱ་ཡི། དོན་བྱ་ཡུལ་གྱི་གདུལ་བྱ་མཁྱེན་པའི་ཆ་ནས་སྟོབས་དང་པོ་ལྔ་ནས་བཞག་སོང་། དོན་བྱ་ཡུལ་གྱི་གདུལ་བྱ་ག་འདྲ་ཅིག་རེད་ཟེར་ན། ཁོ་ལ་མོས་པ་ག་རེ། གདུལ་བྱ་དེ་ལ་མོས་པ་ག་འདྲ་འདུག་ཁོ་གདུལ་བྱ་དེ་ལ་ཁམས་ག་རེ་འདུག་རིགས་ག་རེ་འདུག་གདུལ་བྱ་དེ་ལ་རིག་པ་ག་འདྲ་འདུག་དབང་པོ་ཆོས་དང་ཆོས་མ་ཡིན་པ། གདུལ་བྱ་དེ་ག་པ་ནས་མར། ཁོ་སྐྱེ་བ་ག་པ་ནས་མར་བླངས་བཞག་ ཁོ་སྔ་མ་ག་པ་ནས་མར་ཡོང་ཤག་མ་འོངས་པ་ལ་འཆི་སོང་ན་ག་པར་སྐྱེ་བ་བླང་ས་རེད། འོ་དེ་འདྲའི་གི་ཆ་ཚང་གཅིག་ཁོ་རང་གི་གདུལ་བྱའི་གནས་སྟངས་ཕྱིན་པའི་ཆ་ནས་དོན་བྱ་ཡི་གདུལ་བྱ་ཕྱིན་པའི་ཆ་ནས་ག་ཚོད་བཞག་སོང་། སྟོབས་དང་པོ་ལྔ་རེད་བྱས། ད་གཉིས་པ་ག་རེ་རེད། གདུལ་བྱ་ལ་ལམ་སྟོན་ཚུལ་ཕྱིན་པའི་ད་གདུལ་བྱ་དང་ངོས་འཛིན་བྱེད་ཚར་སོང་། གདུལ་བྱ་དབང་པོ་ག་ཚོད་ཡོད་མེད། ཁོ་ལ་མོས་པ་ག་རེ་ཡོད་མེད། ཁོ་ལ་རིག་པ་ག་འདྲ་ཡོད་མེད། ཁོ་ཁམས་ག་རེ་ཡོད་མེད། ཁོ་ག་པ་ནས་སྔ་མ་ག་པ་ནས་ཡོང་བ་དེ་ན་མ་འོངས་པ་ལ་ག་པར་འགྲོ་ས་རེད། ཆ་ཚང་གནས་སྟངས་ཆ་ཚང་ཅིག་ཕྱིན་ཚར་ནས་ད་ཁོ་ལ་ཡ་དེ་ལས་ག་རེ་དཔག་པའི་གི་ཆོས་དེ་སྟོན་དགོས་རེད། དེ་ཡིན་དུས་ད་གདུལ་བྱ་ལ་ལམ་སྟོན་ཚུལ་ཕྱིན་པའི་ཆ་ནས་ཐམས་ཅད་དུ་འགྲོ་བ་ཕྱིན་པའི་སྟོབས། དེ་རྗེས་གནས་དང་གནས་མ་ཡིན་པ་ཕྱིན་པའི་སྟོབས། ད་མ་གཞི་འོག་ལ་མ་ཡོང་གི་ཚིག་རེ་ཙམ། ལས་ཀྱི་རྣམ་སྨིན་ཕྱིན་པའི་སྟོབས། ཀུན་ནས་ཉོན་མོངས་པ་རྣམ་པར་བྱང་བ་ཕྱིན་པའི་སྟོབས་བཞི་དུ་བགྲང་ཡོད་ཀྱི་རེད། ཡ། ད་སྟོབས་བཞི་དེ་ཡང་ག་རེ་བྱ། སྟོབས་10་གི་ནང་ལ་ཡ། སྟོབས་དྲུག་པ་དང་། བདུན་པ་བརྒྱད་པ་དགུ་པ་གསུམ་པོ་དེ། གདུལ་བྱ་ལ་ལམ་སྟོན་ཚུལ་ཕྱིན་པའི་ཆ་ནས། སྟོབས་ག་ཚོད་བཞག་སོང་། སྟོབས་བཞི། ད་གསུམ་པ། གདུལ་བྱ་ཡི་ཐོབ་བྱ་གི་འབྲས་བུ་དེ། ཕྱིན་པའི་ཆ་ནས། ཟད་སྲིད་ཕྱིན་པའི་སྟོབས། ཟག་པ་ཟད་པ་ཟེར་དུས། ད་སངས་རྒྱས་འཕགས་པའི་རྒྱུད་ཀྱི་སྒྲིབ་གཉིས་སྤངས་པའི་འགོག་བདེན་དེ་རེད་བ། དེ་ཕྱིན་པའི་སྟོབས། དེ་ང་ཚོ་ཐོབ་བྱ་དེ་རེད་བ། འོ་དེ་ཡིན་ད་འགྲིག་སོང་། ཡ་སྟོབས་ཀྱི་གྲངས་ངེས་ག་རེ་བཞག་སོང་མ་སྡོམ་རྒྱག་ན། དོན་བྱ་ཡུལ་གྱི་གདུལ་བྱ་ཕྱིན་པའི་ཆ་ནས་སྟོབས་དང་པོ་ལྔ་གཅིག་དང་པོ་བ་སྡོམ་རྒྱག་ད། གདུལ་བྱ་ལ་དེ་ཕྱིན་ཚར་ནས་གདུལ་བྱ་ལ་ལམ་སྟོན་དགོས་རེད། གདུལ་བྱ་ལ་ལམ་སྟོན་ཚུལ་ཕྱིན་པའི་ཆ་ནས་སྟོབས་བར་པ་བཞི་གཅིག་དེ་ནས་ཐོབ་བྱ་ཡི་འབྲས་བུ་ཕྱིན་པའི་ཆ་ནས་ཟད་སྲིད་ཀྱི་སྟོབས་གཅིག་རེད་སོང་། སྟོབས་10། ཡ་ཡང་བསྐྱར་སྟོབས་10་གྲངས་ཀ་བརྒྱབ་ད་ཡ། དོན་བྱ་ཡུལ་གྱི་གདུལ་བྱ་ཕྱིན་པའི་ཆ་ནས་སྟོབས་ག་ཚོད་བཞག་སོང་། ལྔ། ལྔ་བཞི་ག་རེ་བཞག་སོང་། མོས་པ་སྣ་ཚོགས་ཕྱིན་པའི་སྟོབས། འཇིག་རྟེན་གྱི་ཁམས་དུ་མ་ཕྱིན་པའི་སྟོབས། དབང་པོ་ཆོས་དང་ཆོས་མ་ཡིན་པ་ཕྱིན་པའི་སྟོབས། དབུ་ན་རྗེས་སུ་དྲན་པ་ཕྱིན་པའི་སྟོབས། འཆི་འཕོ་བ་དང་སྐྱེ་བ་ཕྱིན་པའི་སྟོབས་ལྔ་པོ་དེ། གདུལ་བྱ། ད་གང་ཞིག་དོན་བྱ་ས་གི་ཡུལ་གདུལ་བྱ་ཁོ་རང་གནས་སྟངས་ཕྱིན་བྱས། ད་དེ་དག་ཕྱིན་ཚར་ནས་གདུལ་བྱ་དེ་ལ་ལམ་སྟོན་དགོས་དུས་ལམ་སྟོན་ཚུལ་གྱི་ཕྱིན་པའི་ཆ་ནས་ག་ཚོད་བཞག་སོང་། སྟོབས་བཞི། སྟོབས་བཞི་ག་རེ་བཞག་སོང་། ཐམས་ཅད་དུ་འགྲོ་བ་ཕྱིན་པའི་སྟོབས། གནས་དང་གནས་མ་ཡིན་པ་ཕྱིན་པའི་སྟོབས། ལས་ཀྱི་རྣམ་སྨིན་ཕྱིན་པའི་སྟོབས། ཀུན་ནས་ཉོན་མོངས་རྣམ་པར་བྱང་བ་ཕྱིན་པའི་སྟོབས་ཟེར་ནས་སྟོབས་བཞིར་ཕྱིན། ད་ཐོབ་བྱ་གི་འབྲས་བུ་ཕྱིན་པའི་ཆ་ནས་སྟོབས་གཅིག་གཅིག་ད་སྟོབས་ལྔ་དང་བཞི་འགྲུབ་ཚར་ཡོད་མ་ད་གཅིག་ལྷག་བསྡད་ཡོད་རེད་བ། ཟད་སྲིད་ཕྱིན་པའི་སྟོབས་གཅིག་ཟད་སྲིད་ཀྱི་སྟོབས་སུ་ངེས་པའི་ཕྱིར་རོ། དེ་གཅིག་ད་ཡང་བསྐྱར་ཚིག་འགྲེལ་ཡོང་གི་འདུག་ད་ཡང་བསྐྱར་ཚིག་འགྲེལ་མ་ཀློག་བཞག་འདུག་དང་པོ་དྲུག་དེ་ཟེར་ད་གིན་ང་ཚོ་དོན་བྱ་ཡུལ་གདུལ་བྱ་ཕྱིན་པའི་ཆ་ནས་སྟོབས་ལྔ་བཞག་ཡིན་པ། སྟོབས་ལྔ་ནི་དང་པོ་ག་རེ་རེད། མོས་པ་སྣ་ཚོགས་ཕྱིན་པའི་སྟོབས་རེད་བ། དེ་ཚིག་འགྲེལ་ཡིན། མོས་པ་སྣ་ཚོགས་ཕྱིན་པ་ཟེར་ག་འདྲ་ལབ་དགོས་ཡོད་རེད་ཟེར་ན་ད་འདིར་ནི། གདུལ་བྱ་ཡི་དོན་མཛད་པ་ལ་ཟེར་ནས་ཐོག་མར་གདུལ་བྱ་ཡི་མོས་པ་ཕྱིན་དགོས་པའི་སྐོར་ལ་མོས་པ་ག་རེ་ཡོད་མེད་ཕྱིན་དགོས་པའི་དེའི་ཆ་ནས་མོས་པ་སྣ་ཚོགས་ཕྱིན་པའི་སྟོབས་བཞག་ཅིང་། དང་པོ་རེད་ཟེར་སོང་བ། ད་གཉིས་པ་ག་རེ་རེད། དེ་ལྟ་བུའི་མོས་པ་དང་ལྡན་པའི་གི་གདུལ་བྱ་དེ་ལ་ཡང་རིགས་དང་ཁམས་ཀྱི་ཁྱད་པར་དུ་ངེས་སོ། ཕྱིན་པའི་ཆ་ནས་འཇིག་རྟེན་གྱི་ཁམས་དུ་མ་ཕྱིན་པའི་སྟོབས་ཟེར། ད་དེ་འདྲའི་གི་མོས་པ་དེ་ཡོད་པ་ཧ་གོ་ནས་ཁོ་ལ་རིགས་ག་རེ་འདུག་འོ་ད་དེ་ཕྱིན་པའི་ཆ་ནས་ག་རེ་ཟེར་སོང་། འདུག་སེ་བྱས་ཏེ་འཇིག་རྟེན་གྱི་ཁམས་དུ་མ་ཕྱིན་པའི་སྟོབས་དེ་བཞག་ཅིང་། ད་རིགས་མོས་པ་དང་རིགས་དང་ལྡན་པའི་གདུལ་བྱ་དེ་ཡི་དབང་པོ་ཡང་། དབང་པོ་རྣོ་འབྲིང་རྟུལ་གསུམ་ནང་ན་ཁོ་ག་རེ་རེད་ཤག་དབང་པོ་རྣོན་པོ་རེད་འདུག་དབང་པོ་འབྲིང་རེད་འདུག་དབང་པོ་རྟུལ་པོ་རེད་འདུག་དེ་ཕྱིན་པའི་ཆ་ནས་ག་རེ་ཟེར་སོང་། དབང་པོ་ཆོས་དང་ཆོས་མ་ཡིན་པ་ཕྱིན་པའི་སྟོབས་དེ་བཞག་ཅིང་། ད་མོས་པ་དང་རིགས་དང་དབང་པོ་ཚང་མ་ཧ་གོ་ཚར་སོང་བ། དེ་ལྟ་བུའི་ཚང་མ་ཕྱིན་པའི་གི་ད་ཁྱད་པར་གསུམ་དང་ལྡན་པའི་གདུལ་བྱ་དེ་ལ་ཡང་སྔོན་ག་པ་ནས་མར་སྐྱེ་བ་བླངས་ཤག་འོ་དེ། སྔོན་ཇི་ལྟར་སྤྱོད་པ་ཕྱིན་པའི་ཆ་ནས། སྔོན་མ་ག་པ་ནས་མར་སྐྱེ་བ་བླངས་ཤག་ཁོ་སྔོན་མ་ག་འདྲ་ཅིག་རེད་ཤག་སྐྱེ་བ་སྔོན་མ་ནང་སོ་ཟེར་གི་རེད་དོ། ག་འདྲ་ཅིག་རེད་ཤག་ཕྱིན་པའི་ཆ་ནས་ག་རེ་ཟེར། སྔོན་གནས་རྗེས་སུ་དྲན་པ་ཕྱིན་པའི་སྟོབས་བཞག་ཅིང་། འདུག་ད་སྔོན་ག་པ་ནས་མར་ཡོང་གི་ཡོད་མེད་ག་འདྲ་ཅིག་ཡིན་མིན་ཕྱིན་པ་ཙམ་དུ་མ་ཟད། འདི་ནས་འཆི་འཕོས་ནས་སྐྱེ་བ་ཕྱི་མ་ཡིན་ན་ག་པར་སྐྱེ་བ་བླངས་ས་རེད། འོ་དེ་ཕྱིན་པའི་ཆ་ནས་ག་རེ། དེ་ཕྱི་མ་ཇི་ལྟར་འགྱུར་བ་ཕྱིན་པའི་ཆ་ནས་འཆི་འཕོ་བ་དང་སྐྱེ་བ་ཕྱིན་པའི་སྟོབས་བཞག་པའི་ཕྱིར་རོ། དང་པོ་ལྔ་དེ་འདྲ་སོང་བ། གདུལ་བྱ་ག་དོན་བྱ་ཡི་གདུལ་བྱ་ཕྱིན་པའི་ཆ་ནས་སྟོབས་དང་པོ་ལྔ་རེད། ད་གཉིས་པ་དྲུག་དེ་ཟེར་དུས་གཉིས་པ་ག་རེ་རེད། ད་དེ་འདྲའི་གི་དོན་བྱ་ས་གི་ཡུལ་གདུལ་བྱ་གི་གནས་སྟངས་ག་འདྲ་ཡིན་པ་ཧ་གོ་ཡི་ཐོག་ནས། དེ་ནས་ཁོ་ལ་ཡ། ཁོ་དབང་པོ་ད་གིན་ལབ་པ་ནང་བཞིན་དབང་པོ་དང་རིགས་དང་ཨ་ནི་ག་རེ་མོས་པ་དང་དེ་ལས་དཔག་པའི་གི་ཁོ་ལ་ཡ་ཆོས་ཤིག་སྟོན་དགོས་རེད། ཅེས་དེ་འདྲའི་གི་གདུལ་བྱ་ལ་ལམ་སྟོན་ཚུལ་ཕྱིན་པའི་ཆ་ནས་ཡང་སྟོབས་བར་པ་བཞི་དེ་བཞག་ཡིན་པ། སྟོབས་ག་ཚོད་དྲུག་པ་བདུན་པ་བརྒྱད་པ་དགུ་པ་བཞི་དེ་རེད་བ། ཞེས་དང་གཉིས་པ་དྲུག་དེ་གཉིས་པ་དེ་རེད་དང་། དེ་འདྲ་གི་གདུལ་བྱ་མངོན་མཐོ་ངེས་ལེགས་སུ་འགྲུབ་པར་བྱེད་པའི་ལམ་གྱི་ངོ་བོ་མཁྱེན་པའི་ཆ་ནས། འོ་དེ། ཐོབ་བྱ་གནས་སྐབས་ཀྱི་ཐོབ་བྱ་ག་རེ་རེད། ངེས་ལེགས་མངོན་མཐོ་བྱེད། མཐར་ཐུག་གི་ཐོབ་བྱ་ག་རེ་རེད། ངེས་ལེགས་ཐར་པ་ཐམས་ཅད་མཁྱེན་པ། འོ། གདུལ་བྱ་གི་མངོན་མཐོ་ངེས་ལེགས་སུ་འགྲུབ་པར་བྱེད་པའི་ལམ་གྱི་ངོ་བོ་མཁྱེན་པའི་ཆ་ནས་ཟེར། ད་ཐོབ་བྱ་མངོན་མཐོ་དང་ངེས་ལེགས་ཟད་པ། ཟག་ཟད་ཀྱི་སྟོབས་དེ་རེད་བ། ད་ཟག་པ་ཟད་པ་ཟེར་དུས་ད་གིན་ལབ་པ་ནི་འགོག་བདེན་དེ་རེད་བ། སྒྲིབ་གཉིས་སྤངས་པའི་འགོག་བདེན་དེ་རེད་བ། བྱས་ན་དེ་ཡོང་བ་ལ་ཡང་དེ་འགྲུབ་བྱེད་ཀྱི་ལམ་མཁྱེན་དགོས་རེད། འོ་དེ། མདོར་བསྡུ་ན་གང་ཟག་གཅིག་འཚང་རྒྱ་བའི་ནི་ག་ལམ་གྱི་རིམ་པ་ཚང་ལ་མ་ནོར་བ་ཅིག་མ་མཁྱེན་པ་ཡིན་ན་ཁོ་ཁྲིད་ཐུབ་ཀྱི་མ་རེད་བ། དེ་མཁྱེན་པའི་ཆ་ནས་ག་རེ། ལམ་ཐམས་ཅད་དུ་འགྲོ་བ་མཁྱེན་པའི་སྟོབས་ཟེར། འོ་ན་དེ་རེད། གདུལ་བྱའི་མངོན་མཐོ་ངེས་ལེགས་སུ་འགྲུབ་པར་བྱེད་པའི་ལམ་གྱི་ངོ་བོ་མཁྱེན་པའི་ཆ་ནས་ཐམས་ཅད་དུ་འགྲོ་བ་མཁྱེན་པའི་སྟོབས། མདོར་བསྡུ་ན་ས་བཅུ་ལམ་ལྔ་གི་འགྲོ་ཚུལ་ཆ་ཚང་ཅིག་མཁྱེན་པ་དེ་ལ་ལམ་ཐམས་ཅད་མཁྱེན་པའི་སྟོབས་ཟེར་དེ་རེད་ད། དེ་ནས་དེ་ལྟ་བུའི་ལམ་ཉམས་སུ་ལེན་པའི་ཚེ། རྒྱུ་འདི་ལས་འབྲས་བུ་འདི་འབྱུང་བར་རིགས་པ་དང་། རྒྱུ་འདི་ལས་འབྲས་བུ་འདི་འབྱུང་བར་མི་རིགས་པ་མཁྱེན་པའི་ཆ་ནས་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས། རྒྱུ་འདི་ལས་འབྲས་བུ་འདི་འབྱུང་བར་རིགས་པ་ཟེར་ཏེ། དཔེར་ན་རྒྱུ་དགེ་བ་ཡིན་ན་འབྲས་བུ་བདེ་བ། རྒྱུ་མི་དགེ་བ་ཡིན་ན་འབྲས་བུ་སྡུག་བསྔལ་འབྱུང་གི་རེད་བ། དེ། ཨ་ནི་གནས་ཟེར་དེ་ལ་གོ། གནས་མ་ཡིན་པ་ཟེར་དུས་གང་ལ་ཡང་རྒྱུ་དགེ་བ་ཡིན་ན་འབྲས་བུ་སྡུག་བསྔལ་ཡོང་གི་མ་རེད། རྒྱུ་མི་དགེ་བ་བསགས་སོང་ན་འབྲས་བུ་བདེ་བ་ཡོང་གི་མ་རེད། དེ་གནས་མ་ཡིན་པ་རེད། བྱས་ན་དེ་ཡིན་དུས་གང་ལ་ཡང་རང་གི་ཐོབ་བྱར་གྱུར་པའི་གི་འབྲས་བུ་དེ་ཐོབ་པ་ལ་ཡང་དེ་དང་རྗེས་སུ་མཐུན་པ་ཅིག་རིགས་མཐུན་པ་ཅིག་བྱས་ན་སྒོམ་དགོས་ཀྱི་ཡོད་རེད། རྒྱུ་ཡིན་ནའི་ག་རེ་འབྲས་བུ་ཡིན་ནའི་རང་དང་རིགས་མཐུན་པའི་རྒྱུ་སྔོན་དུ་སོང་དགོས་རེད། རང་དང་རིགས་མཐུན་པའི་རྒྱུ་ཅིག་མ་ཡོང་བ་ལ་དེའི་འབྲས་བུ་དེ་ཡོང་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་དུས་སངས་རྒྱས་འཕགས་པའི་རྒྱུད་ཀྱི་ད་གིན་གོང་དུ་ཞུས་པ་ནང་བཞིན་རྣམ་མཁྱེན་གྱི་རྣམ་པ་110་ཡོད་རེད། འོ་དེ་ཡོང་བ་ལ་ཡང་དེ་དང་རིགས་མཐུན་པའི་གི་ལམ་བསྒོམ་པ་དེ་སློབ་པའི་ནང་གི་གནས་སྐབས་སུ་ས་བཅུ་ལམ་ལྔ་འགྲོ་ཚུལ་གང་ལ་ཡོང་དགོས་ཀྱི་ཡོད་རེད། འོ་དེ་བྱས་ན་དེ་མཁྱེན་པའི་ཆ་ནས་ག་རེ་ཟེར། གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས། རེད་ཟེར་སོང་། མདོ་དོན་ནི་ཇི་ལྟར་གྱི་གོང་དུ་ཞུས་པ་ནང་བཞིན་རྒྱུ་འདི་འདྲ་ཅིག་བསགས་པ་ཡིན་ན་འབྲས་བུ་འདི་འདྲ་ཅིག་ཡོང་གི་རེད་ཟེར་ཡ་གི། བྱས་ན་རྒྱུ་དགེ་བ་བསགས་པ་ཡིན་ན་འབྲས་བུ་བདེ་བ། རྒྱུ་སྡུག་བསྔལ་རྒྱུ་མི་དགེ་བ་བསགས་པ་ཡིན་ན་འབྲས་བུ་སྡུག་བསྔལ། དེ་གནས། རྒྱུ་དགེ་བ་བསགས་པ་ཡིན་ན་འབྲས་བུ་སྡུག་བསྔལ་གནས་མ་ཡིན་པ་རེད། གང་ཡིན་མདོར་བསྡུ་ན་རྒྱུ་མཐུན་པའི་ལས་འབྲས་བུ་མཐུན་པ་ཡོང་ཡ། རྒྱུ་མི་མཐུན་པ་ལས་འབྲས་བུ་མི་མཐུན་པ་ཡོང་ཡ་དེ་གནས་མ་ཡིན་པ་རེད། གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་དེ་བཞག་ཅིག་ཡང་འདི་ཁ་ཐོག་ལ་མཛོད་ལ་བྱེད་ཀྱི་ཡིན་ན། གནས་དང་གནས་མ་ཡིན་པ་མཁྱེན་པ་ཟེར་དུས་ག་ལ་ཡང་བཞག་སྟངས་མི་འདྲ་མང་པོ་བཞག